བཀྲ་ཤིས་བདེ་ལེགས་རྣམ་པ་འོན། ང་རྡོ་རྗེ་ཀརྨ་རོང་། ང་དེ་རིང་ཡང་ཨི་རུ་ཁྱེད་རྣམ་པ་འོན་དང་མཉམ་མོ་ལོ་ཕོ་ལུག་གྲོ་ཚུ་ལུག་གི་ལབ་ཅིག་ཅི་བཏང་དུ་འོང་བ་ཟེར་བྱུང་ལ། དེ་གསུམ་ན་ན་ཡང་བོད་ཟླ་དྲུག་པ་ཕྱི་མ་གི་ཚེས་25ལ་སྐྱབས་རྗེ་བདེ་བར་གཤེགས་པ་པདྨ་ཚེ་མཆོག་རྡོ་རྗེའམ་ཀིརྟི་བླ་ཆུང་རིན་པོ་ཆེ་གི་གསང་ཡུམ་མཁའ་འགྲོ་ཨུ་རྒྱན་མཁའ་འགྲོ་ཁོང་དགུང་ལོ་75ལ་ཚེས་པ་25གི་ཉིན་དགོངས་པ་ཆོས་ཀྱི་དབྱིངས་སུ་གཤེགས་ཤག་ཡིན་ནམ་ཟེར་ནས་ཞུ་ཡས། འོ་དེ་ལ་ཁོང་རྣམ་པ་འོན་སུ་ད་ཅིའི་བྲིས་མཛད་ནུག་ཟེར་བྱུང་ལ། ཉིན་མོ་ཆུ་ཚོད་2དང་སྐར་མ་10གི་ཐོག་ལ་ཨ་ནི་སྐུ་གཤེགས་ཤག་ཡིན་དག་ཟེར་ནས་ཞུ་ཡས། གང་བྱས་25 དྲུག་བདུན་ཉི་མ་གསུམ་གྱི་རིང་ཨེན་རྒྱང་ཐུགས་དམ་པོ་ལ་ཨེན་རྒྱང་ཀྲོང་ངེ་ཉིན་གསུམ་གྱི་རིང་བཞུགས་ནུག་ཟེར་ནས་ཞུ་ཡས། དེ་ན་ཉིན་བཞི་གི་ཤུལ་ལ་སྐྱབས་རྗེ་རྫོགས་ཆེན་གྱི་བླ་མ་མཁན་ཡེ་ཤེས་བཟང་པོ་རིན་པོ་ཆེ་གདན་འདྲེན་ཞུ། དེ་ན་མཆོག་གི་སྤྲུལ་སྐུ་རྣམ་པ་དང་ཨ་ནི་དགེ་སློང་རྣམ་པ་འོན་དང་ཨ་ནི་མཁན་པོ་རྣམ་པ་འོན་དང་སློབ་དཔོན་རྣམ་པ་འོན་དང་ཨ་ནི་དེ་ལ་དེ་བིན་ད་བླ་མ་རྣམ་པ་འོན་དང་སྒོམ་ཆེན་རྣམ་པ་འོན་ད་ཉིན་མང་པོ་འཛོམས་ཀྱི་ནི་ཉིན་གསུམ་གྱི་རིང་ད་ཡི་དམ་རྡོ་རྗེ་སེམས་དཔའ་གི་ཨ་ནི་ཐོག་ནས་ཆོ་ག་རྒྱ་ཆེན་ཞུ་ཞུ་ཡིན་ཟེར་ནས་ཞུ་ཡས། ད་དེ་རིང་ང་ད་ལྟའི་ལབ་བཏང་ཆ་དེ་ཁྱེད་རྣམ་པ་འོན་དང་མཉམ་མོ་ཞོགས་ལ་ཆུ་ཚོད་8པའི་ཐོག་ཏུ་ཁྱེད་རྣམ་པ་འོན་དང་ལབ་བསྟན་ཡ་ཟེར་ནས་ཞུ་ཡས། དེ་རིང་གནམ་གང་གི་ཉིན་ཡིན་ཟེར་ནས་ཞུ་ཡས། དེ་ནས་ང་ཨེ་རུ་ཕིན་གྱི་ནི་དེ་ནས་ད་དེ་རིང་སྐུ་བཞུགས་ཡ་གི་དུས་ཚོད་ཡིན་ཟེར་ཞུ་ཡས། ད་འོ་དེ་ལ་དེ་རིང་གི་སྐོར་ལ་ཅི་ཅི་བ་ཡིན་ནོ་འོ་དེ་བ་གི་སྐོར་ལ་ཁྱེད་རྣམ་པ་འོན་ལ་ཨིན་ནི་མ་ལ་ཨ་ནི་མཇལ་ཁ་སྟོན་ན་ཡིན་ཟེར་ནས་ཞུ་ཡས། རྣམ་པ་འོན་ཨ་ནི་ཕའི་ནལ་མཐའ་མ་མཐའ་མ་བར་དུ་ཨ་ནི་གཟིགས་རོགས་གནང་རོགས་མཛད་ཟེར་ནས་ཞུ་ཡས། དེ་རིང་ཅི་ཅི་བྱུང་བ་འོ་དེ་པུ་ར་ཨི་ནང་དུ་གསལ་པོ་སྟོན་ན་ཡིན་ཟེར་ནས་ཞུ་ཡས། ལགས་སོ་རྣམ་པ་འོན། སྐུ་ཕུར་ཁྱེར་ས། མཁན་པོ་ཀརྨ་རབ་རྒྱས་ལ། ཨ་ནི་ཏཱ་ར་ཡོད་མེད་བླ་མ་ལ། བཀྲ་ཤིས་བདེ་ལེགས་ལ། ཨ་ནི་ད་དེ་རིང་གི། དེ་རིང་ང་སྐྱབས་རྗེ་ཞིང་གཤེགས་དམ་པ་པདྨ་ཚེ་མཆོག་རྡོ་རྗེའམ་ཀིརྟི་བླ་ཆུང་རིན་པོ་ཆེ་གི་སྲས་མོ་ནོར་བུ་བཟང་མོ་དང་མཉམ་མོ་བ་ཟེར་ནས་ཞུ་ཡས། སྲས་མོ་ལགས་བཀྲ་ཤིས་བདེ་ལེགས། སྲས་མོ་ལགས་དེ་ན་དེའི་ཨ་མ་གི་ལོ་རྒྱུས་ཐུ་མི་ལ་རྒྱ་ཕ་ཅིག་གསུང་ང་མཛད་རོགས་མཛད་ཟེར་ཞུ་ཡས། ལགས་སོ། ད་ནམ་མ་གཞི་ཨ་མ་ཁོང་རང་དཔེ་མི་ཚེ་ང་ཚོ་ཨ་མ་དེ་དཔེ་མི་ཚེ་ཉམ་ཆུང་ཁོ་རང་དེ་ཨ་མ་དེ་ཉམ་ཆུང་བ་དང་རང་མཐོང་ཆུང་བྱུང་ལ་སྣང་ཆུང་བྱུང་ལ། ད་ཨ་མ་དེ་དེ་འདྲའི་མཐོང་། དེ་ན་ཨ་མ་ཁོ་རང་ད་སྔོན་མ་ནས་ད་ལྟ་བར་དུ་ཕྱག་ལས་དེ་ད་སྔོན་མ་ཨ་ཕ་རིན་པོ་ཆེ་བཞུགས་དུས་ནས་ཁོ་ནས་ད་སྔོན་མ་ཨ་ཕ་རིན་པོ་ཆེ་དང་ཁོ་རང་རྣམ་པ་ཐུགས་གནང་ནས་ཁོ་ནས་དེ་ནས་ད་ང་རང་ཚོ་བསྟན་པ་དང་སེམས་ཅན་གྱི་ཕན་ཐོགས་བསྟན་པའི་ཞབས་ཕྱི་རང་ཁོ་རང་གནང་ནས་དེ་ན་ད་ང་ཚོ་རྩ་རླུང་བདེ་ཆེན་ཕུག་ཡང་རང་ཀརྨ་རོང་ཀིརྟི་ལ་དེ་ན་ཨ་མ་དང་ཨ་ཕ་རིན་པོ་ཆེ་ཁོང་རང་དེ་ན་མཚམས་ཁང་རྒྱབ་པ་ཙ་དེ་ན་འོ་དེ་རུ་ད་བླ་མ་འོ་རང་ཆོས་པ་དེ་ན་ད་བླ་མ་ད་འོ་རང་དེ་དུས་ལ་དེ་ང་ད་དོལ་པོ་ཕྱོགས་དང་འོམ་ལོ་དང་དེ་ན་འོ་རང་ཚོ་ཀརྨ་ཡུལ་ཚོ་12ཀྱི་བླ་མ་རྣམ་པ་དང་ད་ཨ་ཕ་རིན་པོ་ཆེ་བཞུགས་དུས་ལ་དེ་འདྲའི་བླ་མ་ཆོས་པ་མང་པོ་ཕེབས། ཚེས་བཅུ་ཡིན་ན་25ཡིན་ན་དེ་ནི་མཚམས་པ་མཚམས་གནང་མཁན་དེ་ནི་བླ་སྒྲུབ་དེ་འདྲའི་མང་པོ་ལ་ད་དེ་དུས་ལ་འོ་རང་སེང་གེ་མདང་དེང་སང་བྱུང་ལ་འུ་ལ་སྟབས་བདེ་མོ་འོ་དེ་ད་ད་ལི་ཉོ་ཡིན་ནི་དེ་འདྲའི་མཆོད་ཆས་བྱུང་ལ་མེད་འོ་དེ་གཉིས་འུ་ཀིརྟི་ལུང་པ་ལ་ནི་འོ་དེ་བས་ལ་ཆུ་ཐག་གང་ཐག་གང་དེ་ན་ཁོ་རང་ཕའི་ར་མདའ་ལག་པ་བཏགས། དེ་ན་ཆུ་ལུག་བརྡུང་བྱས་ནི་དེ་ན་འོ་བརྒྱལ་ལོང་གནང་བྱས་ནི་དེ་ན་ཁོ་རང་དེ་ན་དགེ་འདུན་པ་རྣམས་ལ་ཚང་མ་བླ་མ་རྣམ་པ་ལ་དེ་ན་གསོལ་རྒྱགས་ཕུལ་ཞལ་ལག་ཕུལ། ཨ་མ་ཁོ་རང་པས་འོ་བརྒྱལ་མང་པོ་དེ་འདྲ་གནང་། དེ་ན་ཨ་མ་ཁོ་རང་ད་ལྟ་བར་དུ་ཁོ་རང་ཆོས་ཕྱོགས་ཆོས་ཀྱི་ཕྱག་ལས་ལ་མ་ན་ཆོས་མ་གཏོགས་འཇིག་རྟེན་གྱི་བྱ་བ་དེ་ཁོ་རང་རྩ་ནས་དེ་འདྲའི་ཁོ་རང་གནང་ཡ་ཁོང་འདོད་པ་དང་དེ་འདྲའི་ཁྱེད་ནང་མི་ཁོ་ཆོས་ཀྱི་ཁོ་རང་ཆོས་ཡང་ཆོས་དང་དད་པ་ཆེན་པོ། དེ་ན་ཨ་ཕ་ཡང་ཁོ་རང་དེ་དང་དེ་ཨ་ཕ་རིན་པོ་ཆེ་ལོ་གསུམ་ཐེངས་མང་པོ་བཞུགས། དེ་ང་རང་མཚམས་ལོ་གསུམ་གཅིག་ད་དེ་ཚང་མ་ཨ་མ་ཁོ་རང་ཨ་མའི་ཐུགས་རྗེ་ཨ་མ་སོ་དེ་ངེད་ལ་སྐུ་རྒྱགས་གནང་ཁ་ལག་གནང་དེ་འོ་བརྒྱལ་ཆེད་དུ་གནང་། དེ་ནས་འོ་དེ་ནས་རྗེས་ལ་ཨ་ཕ་རིན་པོ་ཆེ་ཁོ་རང་རྒྱ་གར་དང་ད་བོད་དང་ད་ང་རང་ རང་ཚོ་གངས་རིན་པོ་ཆེ་དང་ད་འབྲུག་དང་དེ་ནས་གནས་སྐོར་ལ་མང་པོ་ཕེབས། ཁོ་རང་ད་གནས་མང་པོ་སྐོར་ཚར། ཡིན་ནའི་དམིགས་བསལ་གྱི་གངས་རིན་པོ་ཆེ་ལ་སྐོར་ར་27་བརྒྱབ་ཚར། སྐོར་ར་27་བརྒྱབ་ཚར་ཅིང་། དེ་ན་གངས་རིན་པོ་ཆེ་ལ་ཚར་གསུམ་ཕེབས་རེད། དེ་ཚར་གསུམ་པ་ཚར་དང་ཚར་གཅིག་ལ་སྐོར་ར་13་འཁོར་ཚར། དེ་ནས་ཡང་ལན་མ་གཉིས་ཤུལ་ལ་ཕེབས། དེ་ད་དོམ་དུ་སྐོར་ར་27་བརྒྱབ་ཚར། དེ་ན་སྔོན་མ་ཨ་ཕ་རིན་པོ་ཆེ་དང་ཨ་མ་ཁོ་རང་འོམ་ལ་ལ་བཞུགས་ནས་དེ་སྐུ་མཚམས་ལ་བཞུགས། ཨ་ཕ་རིན་པོ་ཆེ་དེ་འོམ་ལ་འོམ་ལོ་བླ་མ་རྣམ་པ་ལ་ཆོས་གནང་། དེ་འདྲའི་དབང་གནང་བཀའ་ཆོས་གནང་ངེས་ཟེར། འོམ་ལ་ཁོང་བུང་ཟེར་ས་རེད། ད་ང་དེ་དུས་དེ་བ་ཉི་མ་སྐྱེ་བ་སོང་། དེ་དུས་ལ་དེ་ཨ་མ་ཁོ་རང་ཡང་ཕྱག་འབུམ་བཙལ་ཚེ་ཕྱག་འབུམ་གྱི་སྒོ་དིར་བཙལ་ཚ་སུས་ན། དེ་ནས་ད་ལྟ་ཤུལ་ལ་རྗེས་སུ་དེ་ནས་ངེད་ཀཏ་མན་ཌུ་ལ་བལ་ཡུལ་ལ་ཕེབས་ཅིང་། དེ་ང་ཚོ་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐུ་མདུན་དུ་ཕྱག་འབུམ་21་བཙལ་ལ་ཚ། དེ་དོམ་དུ་ཕྱག་འབུམ་22་ཕུལ་ལ་ཚ། དེ་ནས་ཤུལ་ལ་ང་ཚོ་ཨ་མ་ཨིན་ཀྱང་ད་འོ་ཅུང་ཕྱག་མང་པོ་བཙལ་ནས་སྐུ་གཟུགས་སྐམ་པོ་སྐུ་གཟུགས་སྐྱོ་བོ་ཆགས་ས་འདུག་ད་ཨ་མ་འོ་བརྒྱལ་འོ་ཅན་ལ་དེ་ནས་རྗེས་ལ་ང་ཡི་ཕྱག་ད་ཨ་མ་ཕྱག་བཙལ་ལ་མ་བཙལ་ན་ངས། དེ་འདྲས་སུ་ཕྱག་ཉུང་དུ་བཏང་། ཡིན་ན་ཡང་ད་རུང་ཕྱག་འབུམ་དེ་མིང་ཏག་ཏག་དེ་22་ཕུལ་ཙ་ཙ་མ་ལ། ནམ་རྒྱུན་ཁོ་རང་གང་ད་རུང་ཕུལ་ཐུབ་ཆ་ཉི་མ་ལ་500 1000་མ་ཆ་ཙ་དེ་ཁོ་རང་ད་ལྟ་བར་དུ་ད་ལམ་ཕུལ་ཙ་གི། བླ་མ་ཆོས་པ་མི་བླ་མ་ན་བཟའ་ཁོ་རང་ན་བཟའ་དམར་པོ་ཅིག་བསྣམས་ན་མེད་ལམ་ལ་མི་ངོ་མི་ཤེས་ཅིག་འཕྲད་ན་ཁོ་ནས་ཕྱག་ཐལ་མོ་འོ་སྦྱར་ཙ་དེ་མི་ལ་ད་འོ་ཕྱག་ཙ་གུས་ཞབས། ཆོས་པ་ན་བཟའ་དམར་པོའི་ཐང་དང་གུས་ཞབས་ཙ། བླ་མ་ཆོས་པ་དང་ཡིན་ས་ཅོག་ལ་ཕྱག་ཙ། ང་འཛམ་འཛམ་དེ་ད་ཨ་མ་ཡིན་ས་ཅོག་ད་འོ་ཅོག་ཕྱག་ཙ་མ་ངོ་མ་ཤེས་སུ་ཡིན་ས་ད་འུ་རི་བླ་མ་འོ་རང་མཆེད་གྲོགས་དེ་ཚོ་རྩ་བའི་བླ་མ་དེ་ཚོ་དེ་ཡིན་ཏེ། ད་ཡི་ངོ་མི་ཤེས་ཀྱི་མི་ལ་ཨ་མ་འོ་ཅོག་ད་རྩ་རྒྱ་མན་འཛམ་འཛམ་ང་འོ་ཞུ་དགོས་དེ་བྱ་ནང་ཁོ་རང་སེང་གེ་ཁོ་རང་མི་ས་ཨིན་ཀྱང་མི་ཉམ་ཆུང་མི་ཚང་མ་ལ་ཕྱག་ཙ། ཨ་ནི་ཤེས་རི་བོ་སྒྲུབ་གྲྭ་ལ་སྐོར་ར་14་ཕུལ་ཚར། དེ་ང་མཉམ་དུ་ངའི་མ་མ་ཡང་ཤེས་ལ་ཕྱིན། དེ་དུས་ལ་སྐོར་ར་13་ཚར་གཅིག་ལ་སྐོར་ར་13་སྐོར་ཚར་ཕུལ་ཚར། དེ་ན་འདི་ལས་སྔོན་ལ་ཡང་ཨ་ཕ་རིན་པོ་ཆེ་དང་ཁོ་རང་རྣམ་པ་གཉིས་ཤེས་ལ་ཕེབས་ཀྱི་ནས་དང་པོ་ཡང་སྐོར་ར་གཅིག་ཕུལ་ལོ་སོང་། དེ་ཤེས་ལ་སྐོར་ར་14་ཕུལ་ཚར། འབྲུག་ལ་འབྲུག་ས་མ་རྩེ་བར་དུ་ཕེབས་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཞལ་མཇལ་དུ། ཐེངས་དང་པོ་འབྲུག་ས་མ་རྩེར་ཕེབས་ཟིན། ཨ་ཕ་རིན་པོ་ཆེ་དང་ཨ་མ་གཉིས་པོ། འབྲུག་ལ་སྐྱབས་རྗེ་རིན་པོ་ཆེ་ཞལ་མཇལ་དེ་ལ་ཕུག་ཏུ། ཐེངས་དང་པོ་ཁོང་རྣམ་པ་ད་བག་ལེན་མཛད་ཅིག་པའི་ལ་འབྲུག་དང་ཀ་ལོན་སྦུག་ལ་ཕེབས་ཟིན། དེ་འབྲུག་གི་སྤ་རོ་སྟག་ཚང་དང་དེ་མ་འབྲུག་ས་མ་རྩེ་དང་ཚང་མ་གནས་སྐོར་གནང་ནས་སུ། ནམ་རྒྱུན་ཞལ་འདོན་ཅི་མཛད་ཀྱི། ནམ་རྒྱུན་ཞལ་འདོན་ད་ཕྱག་དཔེ་དེ་ད་འདི་ལས་ཀློག་ཡག་པོ་ད་ཀློག་མི་མཁྱེན་ན་ད་སྔོན་མ་འོ་རང་སོག་པོ་ལུང་པ་ལ་ད་དཔེ་ཆ་ཀློག་གི་བུ་མོ་དེ་ཚོ་དཔེ་ཀློག་གི་ལོ་རྒྱུས་མེད་ལུགས་སྲོལ་མེད་པ་དེ་ན་ཨ་མ་ཁོ་རང་ད་ཨ་ཕ་རིན་པོ་ཆེ་ང་ཚོ་དེ་ན་ནང་ལ་ད་དེ་དུས་ལ་ཨ་ཕ་རིན་པོ་ཆེ་ཁོ་རང་ཆོས་ཀྱི་སྐོར་གནང་། དེ་ནང་ལ་མི་མེད་ད་དེ་ན་ཨ་མ་ཁོ་རང་དེ་དུས་ཕྱག་དཔེ་ཟེར་ཡ་ལ་དེ་དུས་དཔེ་ཆ་ཀློག་ཡ་དེ་དེ་དུས་ད་སྔོན་མ་འོ་སྦྱང་ཡ་གི་ལུགས་སྲོལ་མེད་ཅོ། ཨ་ཅག་དེ་ན་ད་ཁ་འདོན་ང་རང་ཚོ་ད་བདུད་འཇོམས་གཏེར་གསར་གྱི་སྔོན་འགྲོ་བསྡུས་པ་དེ་དང་ཨ་ནི་བླ་མ་རྒྱང་འབོད་ད་ན་བར་ཆད་ལོ་གསུམ་བསམ་པ་ལྷུན་གྲུབ་དེ་ན་ནམ་རྒྱུན་དེ་མ་ཆག་ཁོ་རང་འདོན་ཞོགས་པ་ཉི་མ་ཅི་ཡང་མ་ཆག་ཡང་དེ་འུ་གྲངས་ཀ་མེད། ད་བཛྲ་གུ་རུ་དང་དུས་གསུམ་སངས་རྒྱས་ང་རང་ཚོ་ཚིག་བདུན་གསོལ་འདེབས་དེ་ཚོ་དེ་མ་ཎི་བཛྲ་གུ་རུ་ཨ་མ་གི་བྱམས་སྦྲང་ཐོག་དེར་ད་དུ་བ་རང་ཨའི་ཏོག་སེམས་པ་ཁོ་རང་ད། གཅིག་མ་ཎི་འདྲེན་ཟ་ཟ་ས་ཆང་དང་ཐོག་གི་ས་གཅིག་ནི་ཁོ་རང་དོ་བཟང་པའི་ཀིར་ཀིར་གཅིག་མ་རང་འུའི་ཁོ་རང་མགོ་མགོ་མ་ལ་ཡེ་མི་ཤོག་ད་ང་རང་ད་གཉེར་བྱ་ཁོ་རང་བྱིན་རླབས་རེད་ཟེར། ཐ་མ་ཤག་ཅི་བེ་ལ་གསུང་ལང་ཅི་གང་རེ་གསུང་ང་ཙ་ཙི། ཐ་མ་ཤག་ཅི་བེ་ལ་ལ་ད་དང་པོ་སྨན་ཁང་ལ་ཕེབས་དུས་ན་ད་ང་ཨ་མ་ཁོ་རང་དང་པོ་སོན་ད། ད་ང་ཤི་ས་ཡོད་ན་དེ་སྨན་མ་བྱས་ན་འགྲིག་ས་རེད། ཌོག་ཊར་ལགས་དེ་འདྲ་གསུངས་ཡིན་ན་ཡང་ང་ཡི་ཨ་མ་ཤུན་ད་ཨ་མ་མདང་དགོང་ཅན་དེ་ན་ཨ་མ་ཐུགས་ཁྲལ་རྩ་ནས་མ་གནང་། ལགས་ལ་དེ་ནས་ཡར་ལ་ཤག་ཅིག་བེ་ལ་ད་ད་རང་ཨའི་དང་ངའི་སྤུན་གཉིས་ཡོད་པ་ངའི་སྤུན་གཉིས་ལྟ་བ་ཁྱབ་འཇུག་གི་ཞབས་བརྟན་ཅིག་ཨ་མ་ཕུལ་ནས་ད་དེ་རིང་ངའི་ཞབས་བརྟན་དེ་རྩ་ཆེན་པོ་ཡིན། ཁྲོ་མི་ལྟ་བ་ཁྱབ་འཇུག་བདུད་འཇོམས་གླིང་པའི་གསུང་འོ་རང་ཨ་ཕ་རིན་པོ་ཆེ་གི་ཆོག་ཁྲིགས་ནང་ན་ཨིན། ཨ་ཕ་རིན་པོ་ཆེ་གི་ཕྱག་བྲིས་ཨ་མ་ངས་དེ་རིང་ང་ཞབས་བརྟན་སྒྲུབ་པ་སྐྱམ་ཨ་མ་མདང་དགོང་ཅན་ཨ་མ་ལ་ང་སོ་ཞུ་ཡིན། དེ་ན་ཨ་མ་ལ་སེམས་ཚེ་ཆེ་ཁོ་རང་དཔེ་མི་ཚེ་ཁོ་རང་ངས་ཐལ་མོ་སྦྱར་ཚར་ངས་ཕྱག་ཚར་ངའི་སྤུན་དེ་དེ་ན་ཞབས་བརྟན་དེ་ཀྲིག་ག་ཚར་དང་ཨ་ཡི་སྐར་མ་ཧ་ལམ་སེ་ཀན་གཉིས་ཡང་མ་དེ་ཡར་ལ་ང་ཞག་ལྔ་ཡིན་སོང་ཙོག་ཙོག་ཡར་ལ་ཡང་། དེ་ནས་ཙོག་ཙོག་ཡར་ལ་ཡང་ཅིག་ངའི་ལག་པ་ལ་བཟུང་ཅིག་ཁྱོད་ཨི་རུ་ཨ་མ་ཁྱོད་འདིར་བཞུགས་ང་དེ་སུ་དཀའ་ལས་འདུག་དེ་འདྲའི་གསུང་དཔེ་ཅིག་དགག་སོང་བ་དེ། ད་དགོངས་པ་རྫོགས་ཡ་སྔོན་ལ་ཆུ་ཚོད་1་ཙམ་ན་ལས་དེ་གསུང་དེ་ཏོག་ཙམ་དགའ་སོང་། དེ་སྔོན་ལ་དེ་གསུང་གསལ་བ་དེ་ཀི་ལེར་དེ་ནར་མོ་ང་རང་ཚོ་སེང་གེ་མི་ཉུང་ང་འདྲ་བོ་ག་ཚོད་སྨན་ཁང་ལ་ཨའི་ཇ་ཛ་ཚོ་དེ་ནང་བཞིན་ཁོ་རང་ལོག་ཁ་དེ་ན་འོ་ཇ་དེ་ལམ་སང་ང་ཡ་ཙོག་ཙོག་ལངས་སོང་ཙང་། དེ་ཙོག་ཙོག་ངའི་སྤུན་གསུམ་པོ་ཡར་ལངས། ཨའི་དང་ང་ཡང་ཅིག་ངའི་སྤུན་གསུམ་པ། དེ་ན་ཙོག་ཙོག་ཡར་ལངས་ཙ་ལངས་ལམ་སང་ང་ཨ་མ་ཐུག་ཐེངས་ཅིག་དེ་ན་ཡར་ཐུག་ཐེངས་ངའི་ཕྱག་དང་དེ་ཞབས་དེ་དེ་ཚོ་ངའི་སུ་ཡར་ལངས་ཞབས་དང་ཕྱག་དེ་ཚོ་དེ་ཚོ་སྨན་ཁང་དེ་ཇོ་བ་སྐྲངས་བྱུང་དེ་ཚོ་ཡར་ལངས་ཙ་ནས་དེ་ཚོ་ཡར་ཐུག་དེ་ན་ཉེ་རང་སྤུན་ཉོ་བླ་མ་རྐྱང་པོ་དང་སྔོན་འགྲོ་དགེ་བ་ཡང་ང་རང་བླ་མ་རྐྱང་པོ་དེ། དེ་ལམ་སང་ཐེ་གྲོང་ར་ཁོ་རང་ཐུགས་དམ་རྣམ་པར་དག་པོ་ཨེ། བསམ་གྱིས་མི་ཁྱབ་པ་སེ་སྤྲོ་ཤུགས་སོང་ཨ། ད་བསམ་ཕ་གི་བླ་མ་ཐུགས་དམ་ལ་བཞུགས། དེ་ནི་མཇལ་མྱོང་མེད་ཨེ། ད་ལན་ཨ་མ་དེ་མ་ན། སྤྲེལ་སྐུ་གི་དུར་ཁྲོད་ཆེན་མོ་ན་དེ་ལོ་ཟེར་ནས་ཞུ་ཡས། སྤྲེལ་སྐུ་གི་དུར་ཁྲོད་ཆེན་མོ་དེ་ལ་དུར་ཁྲོད་ར་མ་རྡོ་ལ་ཟེར་ནས་ཨེ་ཀྱང་ཆོས་ཕྱོགས་ཀྱི་དེང་སང་བླ་མ་སྐྱེས་ཆེན་དམ་པ་མང་ཆེ་གི་སྐུ་པུར་བཞུགས་ས་ཀྱི་ས་ཆ་ཡིན་ཟེར་ནས་ཞུ་ཡས། ཨི་སི་པེ་ཤི་ལི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་སུ་ངོས་འཛིན་མཛད་མཛད་དང་ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སུ་ཨི་ལ་ཐུགས་ཐད་པོ་མཛད་མཛད་ཀྱི་དུར་ཁྲོད་ཆེན་པོ་ཅིག་ཡིན་ཟེར་ནས་ཞུ་ཡས། དེ་རིང་བོད་ཟླ་6་པ་ཕྱི་མ་གི་ཚེས་གནམ་གང་གི་ཉིན་སྐྱབས་རྗེ་བདེ་བར་གཤེགས་པ་ཀིརྟི་བླ་ཆུང་རིན་པོ་ཆེའམ་པདྨ་ཚེ་མཆོག་རྡོ་རྗེ་གི་གསང་ཡུམ་མཁའ་འགྲོ་ཨུ་རྒྱན་མཁའ་འགྲོ་ཁོང་ཨ་ནི་དེ་གསུམ་ཚེས་པ་25་ཉིན་དགོངས་པ་ཆོས་དབྱིངས་སུ་གཤེགས་ཤག་ཡིན་ཟེར་ནས་ཞུ་ཡས། ཉིན་གསུམ་གྱི་རིང་ཐུགས་དམ་ཨེ་ཀྱང་ལེགས་པོ་བཞུགས་རྒྱུ་ཡིན་ཟེར་ནས་ཞུ་ཡས། དེ་ནས་ཉིན་གསུམ་གྱི་རིང་སྐྱབས་རྗེ་རྫོགས་ཆེན་གྱི་བླ་མ་ཡེ་ཤེས་བཟང་པོ་རིན་པོ་ཆེ་གིས་ཁོང་གི་སྐུ་མདུན་དང་ད་སྤྲུལ་སྐུ་རྣམ་པའང་དང་ཨ་ནི་བླ་མ་རྣམ་པ་དང་སྒོམ་ཆེན་རྣམ་པ་དང་འཕགས་པའི་དགེ་འདུན་རྣམ་པའང་ཚོ་ཉིན་གསུམ་གྱི་རིང་རྡོར་སེམས་ཀྱི་སྒོ་ནས་ཚོགས་མཆོད་འབུལ་འབུལ་ཡིན་ཟེར་ནས་ཞུ་ཡས། དེ་རིང་དུར་ཁྲོད་ར་མ་རྡོ་ལའམ་སྤྲེལ་སྐུ་རུ་ཨ་ནི་མཁའ་འགྲོ་གི་ད་སྐུ་མཆོད་མེ་འབུལ་གྱི་བེ་ལ་ལ་ཀུ་ལེ་ཀུ་ལེ་ཆུ་ཚོད་1་ཆུ་ཚོད་2་ཆུ་ཚོད་3་ནམ་མཁའ་ལ་སྤྲིན་འདྲ་མ་འདྲ་འཁྲུག་འཁྲུག་དང་ཨ་ནི་ནམ་མཁའ་ལ་བྱ་འདྲ་མ་འདྲ་འཕུར་འཕུར་ལ་སོགས་པ་དང་ཀུ་ལེ་ཀུ་ལེ་ཀུ་ལེ་ཨེ་ཀྱང་བྱ་ལེགས་པོ་བྱུང་སོང་ཟེར་ནས་ཞུ། ཨ་ནི་མཁའ་འགྲོ་གི་སྐོར་ལ་ལོ་རྒྱུས་གནང་རྒྱུ་ཁྱེད་རྣམ་པ་ལ་གསལ་འདུག་ཞུ་སོང་ཟེར་ནས་མང་ཆེ་ཁྱེད་རྣམ་པ་མ་ཚོར་བ་མེད་ཟེར་ནས་ཞུ། ཡིན་ན་ཡང་ཁོང་ཀིརྟི་བླ་ཆུང་རིན་པོ་ཆེ་གི་ཆོས་ཀྱི་འཁོར་ལོ་ཙམ་བསྐོར་བ་ཙམ་ཅིག་གིས་འོ་དེ་བ་ཅིག་ཆོས་ཀྱི་འཁོར་ལོ་བསྐོར་ས་རུ་འཕགས་པའི་དགེ་འདུན་མང་པོ་བྱོན་ན་རྣམ་པའང་གི་ཞལ་ལག་དང་བཞུགས་ས་དང་གཡས་གཡོན་གྱི་ཕྱག་ལས་ཨེ་ཀྱང་རྒྱ་ཆེན་མོ་མཛད་མཛད་ཀྱི་བཀའ་དྲིན་ཅན་གྱི་མཁའ་འགྲོ་ཅིག་ཡིན་ཟེར་ནས་ཞུ་ཡས། ཅི་འདུག་ཟེར་བྱུང་ལ། ང་སུ་ཁོང་ལ་དེབ་ཅིག་ཞུ། བླ་ཆུང་རིན་པོ་ཆེ་སུ་ཁྱེད་ལ་ཨ་ནི་ཅིག་སངས་རྒྱས་ཀྱི་ཆོས་ཀྱི་ན་བཟའ་ཅིག་བསྣམས་ཅིག་མཆོད་པ་བྱུང་ལ་ཡལ་མ་མཛད་ཟེར་ཅང་མི་གསུང་ནས་གསུངས་ནས་ཁོང་སུ་འོ་དེ་ཅི་ཡང་མི་གསུང་། ཨ་ནི་རིན་པོ་ཆེ་སུ་ཅི་གསུང་དང་ཟེར་བྱུང་ལ། ཁྱོད་རང་ནམ་ཞིག་གི་བར་དུ་འཕགས་པའི་དགེ་འདུན་རྣམ་པའང་གི་ཞལ་ལག་དང་འོ་དེ་གི་ཞབས་ཏོག་ལེགས་པོ་ཞུ། ཁྱོད་རང་འོ་ཡ་འོ་དེ་སུ་ཆོས་སྒྲུབ་བྱ་ཡིན་ཟེར་ནས་གསུངས་ནོ། ད་མཛད་མ་མཛད་ད་ཧ་གོ་ཟེར། ནམ་མཁའ་ལ་བྱ་ཨེ་ཀྱང་དེ་རིང་བཀྲ་ཤིས་པ་བྱུང་སོང་ཟེར་ནས་ཞུ་ཡས། སྐྱབས་རྗེ་བདེ་བར་གཤེགས་པ་ཀིརྟི་བླ་ཆུང་རིན་པོ་ཆེའམ་པདྨ་ཚེ་མཆོག་རྡོ་རྗེ་གི་སྲས་མོ་ཆེ་དབྱངས་ཅན་ལྷ་མོ་དང་མཉམ་མོ་བ་ཟེར་ནས་ཞུ་ཡས། བཀྲ་ཤིས་བདེ་ལེགས། ནོ་བཀྲ་ཤིས་བདེ་ལེགས། ཨེ་དང་ཨ་མ་གཉིས་ཀྱི་བར་གྱི་འབྲེལ་བ་གསུང་ང་མཛད་རོགས་མཛད་ཟེར་ནས་ཞུ་ཡས། ཨོ་ལགས་སོ་ནོ། ད་ཨ་མ་དང་ང་མཉམ་མོ་དེ་ནོ་ང་མང་པོ་བསྡད་བཞག་ངའི་ཨ་མའི་མཉམ་མོ་ང་མང་པོ་ཤི། དེ་ན་ནོ་ང་ལོ་10་བ་ལ་ངའི་ནུ་མོ་བསྡད་བཞག་འཁྲུངས། ལོ་ཁ་ཤས་དེ་ན་ང་ནུ་མའི་བུར་ཟི་བཞག་ལོ་2་གསུམ་ཅིག་ནུ་མོ་ལོ་2་བ་དྲུག་ལ། དེ་ན་ཨ་ཕ་ལ་ལ་ལོ་3་ལ་ཡུག་དེ་ན་ ནུ་མོ་དེ་དེ་ནས་གཙོ་བོ་ལ་ལ་ར་ཨ་བའི་ལུག་ཏུ་པོ་ཨ་མ་ཉེ་ཉོ་མེ་ཡུལ་དུ་ཞིང་ལ་ནོ་དེ་བྱ། ཡུག་ཨ་མ་དེ་མཚམས་མཚམས་ལ་ར་དེ་བྱ་ཤག་དེ་ན་ནོ་འོ་དེ་ན་ཡིན་དེ་ན། དབུས་ལུགས་དེ་ནས་རིན་པོ་ཆེ་རྣམ་པ་ཆེད་པོ་ཆེད་པོ་བླ་མ་ག་ས་ག་གི་རིན་པོ་ཆེ་རྣམ་པ་ཕེབས་པ་འུ་རི་ལུང་པའི་བླ་མ་རྣམ་པ་དེ་དེ་ཀྱང་ཕེབས་པ་དུ་ཨ་བི་སྐུ་དྲིན་ལ། དེ་ན་ཨ་མ་དེ་ཁོང་རྣམ་པ་ལ་ཞལ་ལག་ཡ་ལ་མ་ལ་དེ་ཙང་ཡ་ལ་ལྗོངས་ཀྱི་གླིང་དུ་མ་དེ་གི་བཞུགས། ཨ་བ་ལོག་སུམ་ལ་བཞུགས་བཞུགས་འོག་གམ་ཡ་ལ་མ་བཞུགས་ང་དེ་དེ་ན་མ་ནོ་ཁང་པ་རུ། འུ་ལ་ཞིང་སྐར་མ་ལ་འུ་ལ་ཞིང་མ་ན་དེ་མེད་ཞིང་ལ་མང་ཆེ་ང་མང་ཆེ་ང་ཁང་པ་རུ་དེ་བྱ་ད། ངའང་དེ་ན་ཡི་གེ་ནང་ཆུང་ང་དང་ལ་ཨ་བ་སུ་ང་ལ་ཀ་ལ་བ་ཙ་དེ་ན་ཤུ་ལ་ང་ཨ་བ་ཨ་མ་སུ་བི་ཨེ་མེ་ཚང་པ་གྲོང་ང་འུ་ཚང་པ་ཞིང་ཕེབས་གྲོང་ང་ལུག་ཏུ་ང་འོ་དེ་རུ་ཡི་གེ་ལབ་ཅིན་ང་འོ་དེ་རུ་ཤང་མ་ག་ཅིན་ང་འོ་དེ་རུ་དེ་བྱ་ད་ཤུ་ལ་སྐུ་གཡོག་རིན་པོ་ཆེ་ཕེབས་ཅིན་ནི་གཏེར་དུ་གྲུ་བ་ཚུགས་ཙ། དེ་ན་ཁོང་རྣམ་པ་ཨ་ཕ་ཁོང་ཨོ་ཝན་ཏོ་ལེ་མ་ལ་དེ་གྲུ་བ་ལ་དེ་བྱ་ཕེབས། དེ་ན་ང་རང་གྲུ་བ་ལ་ཕིན་ཨ་མ་ཉ་རྒྱག་པོ། དེ་ན་འོ་དེ་ན་དེ་ན་ང་འུ་རི་ཞིང་ཡི་ལ་དང་དེ་ན་ང་ཡི་གེ་ལབ་བྱ་མ་བྱུང་ནོ། དེ་ན་འོ་དེ་ན་ཡ་ལ་དེ་བྱ་ཡིན་དེ་ན་ང་ལོ་ང་15ལ་ད་ངའི་ཨ་ཕ་ལོག་སུམ་ལ་འོ་གན་ལོ་15ལ་དེ་ན་འོ་རང་ཀརྨ་ཡུལ་དྲན་12ཀྱི་བླ་མ་ཆོས་པ་མུམ་ནའི་ཁོང་མི་ཟླ་གཉིས་གསུམ་གྱི་གོ་ཙོ་ལུང་ཚུགས་ཀྱི་ནི་མི་40་ཁོང་རྣམ་པ་ཆོས་པ་རྣམ་པ་40། དེ་ན་ང་ངའི་ཨ་མ་ཨ་བ་ཉི་བོ་ཙོ་ལུང་སྦྱང་བྱ་ཡིན་ད་ཨེ་ཡང་ཙོ་ལུང་སྦྱང་བྱ་ཡིན་སྔོན་འགྲོ་བསྐྱལ་བྱ་ཡིན་གསུངས་སོང་། དེ་ན་ངའང་ཁོང་རྣམ་པ་ཡབ་ཡུམ་གཉིས་ཀྱི་ཐུགས་རྗེ་ལ་ནོ། ངའང་སྔོན་འགྲོ་བསྐྱལ། སྔོན་འགྲོ་མ་བསྐྱལ་བའི་ཙོ་ལུང་སྦྱང་ཆོག་ཆ་མན་སོང་ཡིན། དེ་ན་ང་སྔོན་འགྲོ་དེ་བྱ་ནོ་བསྐྱལ། མི་40་ང་དང་40དེ་ཞག་གཅིག་དེ་ན་ང་ཡ་བ་ཨ་མའི་ཐུགས་རྗེ་ལ་ནོ། ང་ཙོ་ལུང་སྦྱང་། ང་རའི་ཝལ་ཐུ་ཝལ་ཚུགས་པ་འོ་དེ་ཚུགས་ང་སྦྱང་ནོ། དེ་ན་འོ་དེ་ན་དེ་ན་ཨ་བ་ལོག་སུམ་ལ་འོ་གན་དེ་ཡང་འུ་ལ་ཡང་ཞིང་འོ་གན་དེ་ཨ་མ་ཉེ་མ་མ་ནི་དེ་འུ་ལ་ཆུ་རགས་མེད། ཀིརྟི་ལ་ནི་ཆུ་ལུག་ཏུག་ཅ་མན་ཕེ་ཏག་ཅ་མ་ར་མེད། འུ་ལ་བླ་མ་ཆོས་པ་མང་པོ་ཕེ་ཝན། དེ་ང་དེ་ང་རང་ཡར་བ་མང་པོ་ནོ་ང་ཕུར་བུ་ཕུར་མ་མ་ནི་ཀ་ཅ་ཉོང་ལྗོངས་ཀྱི་གླིང་དུ། དེ་ན་ཨ་མ་དེ་ལ་ལ་མང་ཆེ་ཡུལ་ཡོད་ནོ་ང་དེ་མང་ཆེ་ཁང་པ་རུ་ཞིང་ལ་ཅ་མང་ཆེ་ང་ཁང་པར་སྡོད་ཅ། དེ་ན་ནོ་དེ་ན་ཡང་ལོ་16ལ་ཡང་ཁོང་དབུང་སྒྲིའི་རྣམ་པ་རྒྱག་པོ། ཡང་ཙོ་ལུང་མ་ཐོབ་པ་རེད་མ་ཁོང་འདུག་དོལ་པོ་དབུང་སྒྲིའི་བཙུན་པ་ཡིན། དེ་འོ་དེ་འཕྲོ་ལ་ཡང་ང་ཡང་ཨ་བ་ཨ་མ་ཁོང་ཡབ་ཡུམ་གཉིས་པོ་ང་ལ་སྦྱང་བྱ་ཡིན་གསུངས་ཡིན། དེ་ན་ང་ངོ་དེ་སྦྱང་འགྲོ་འོ་ད་ཨ་བ་ཅོ་དང་ཅུང་མ་ཚང་འོ་ད་དང་ཡི་གསུངས་ཏོ། དེ་ན་འོ་དེ་ང་ལོ་16ལ་ནོ་ང་འོ་དེ་ཙོ་ལུང་དེ་ཅ་སྦྱང་ང་བྱིན་རླབས་ཆེ་པོ་འོ་ནོ། དེ་ན་འོ་དེ་ན་ང་ལོ་17ཐོན་མ་ཐོག་ཙ་ལ་ཨ་ཕ་ལོག་སུམ་གྲོལ། དེ་ན་ལོག་སུམ་གྲོལ་གྱི་ནི་དེ་ན་ངའི་དབྱར་ཁ། དབྱར་ཁ་དེ་དེ་ན་ངའི་རྣམ་པ་ཚང་མ་ཨ་ཕ་ཨ་མ་ནུ་མོ་ནུ་མོ་ལོ་7པ། དེ་ན་ངའི་ཡ་ལ་ནོ་གང་གོ་ལ་དེ་ཅ་ཕིན། མི་ཚང་མ་བསྟན་པ་ལ་ཧ་ལས་ཡ་ཀྱི་དེ་བྱུང་ག་ས་ག་ཀྱི་གྲོགས་པ་ཧེ་ནས་ག་ས་ག་ཀྱི་ཨ་ཕ་གདན་འདྲེན་ལ་དེ་ཅ་སོང་། དེལ་སོང་། ཨ་ཕ་ཕལ་ཚུལ་དེ་མ་ཕེབས་ངའི་མ་མ་ཡང་རྐང་པ་བཏང་ཨ་ཕ་སོ་མ་ནོ། ངའི་བུ་མོ་མ་མ་དེ་གངས་རིན་པོ་ཆེ་སྐོར་ར་ལ་ཁྱོང་ཅིན་ང་ཕལ་ཡུལ་ཡུལ་ལ་ཤག་ཤག་ལོང་འོང་ཇ་མན་འོ་གསུངས་སོང་། དེ་ན་མི་མང་པོ་ཕར་ཚུར་གྱི་མི་མང་པོ་འོང་ཅིན་ནི་སྒྲོལ་མ་ལ་ཡི་ཤམ་པ་རུ། དེ་ན་ཨ་ཕ་ཀ་ཡོ་ན་རྩ་ཚོང་འོ་དེ་རུ་ཆོས་འདི་ཚུ་རྩ་ཚོང་། དེ་ན་ངའི་མ་མ་དེ་ནུ་མོ་དེ་ལོ་7པ་ཡིན་ང་། ཨ་ཕ་དང་ནུ་མོ་ཤ་ཡི་ཉི་མ་དེ། ཉེ་སྐོར་ར་གཅིག་ལ་ཉི་མ་གཉིས་ཀྱི་ཅོ། དེ་ན་ཨ་མ་ཉེ་རང་མ་མ་ཉེ་བ་ཀ་ཁྲེ་ཡི་ང་ཡི་ཨ་མ་དེ། ང་རེ་ཨ་མ་ཅ་ན་ཨ་མ་ཆེ་གྲོགས་ཅ་ན་ཆེ་གྲོགས། ཉེ་རང་མ་མ་ཉེ་བོ། ཉི་མ་རེ་རེ་ལ་སྐོར་ར་རེ་རེ། ངའི་མ་མ་སྐོར་ར་13བརྒྱབ། སྐོར་ར་13བརྒྱབ་ཅི་ནི་མཁའ་འགྲོའི་སག་ལམ་ལ་འགྲོ་ཆོག་ཅ་ཡིན་གསུངས་ཡིན་ནོ། ཡོ་གསུངས་ཡིན་ནོ། སྐོར་ར་13མ་ཚང་བས་ལ་མཁའ་འགྲོའི་སག་ལམ་ལ་འགྲོ་ཆོག་ཅ་མན་གསུངས་ཡིན་ནོ། དེ་ན་ཡར་བ་ངག་དབང་བསྟན་པ་ལ་ཁོ་སྐོར་ར་13ཚང་ས། ད་ངའི་མ་མ་ཉེ་བོ་ནི་སྐོར་ར་13ཚང་ནང་མཁའ་འགྲོའི་སག་ལམ་ལ་འགྲོ་ནི་མ་མྱོང་། དེ་ཡར་བ་ངག་དབང་བསྟན་པ་ཟེར་མཁན་ལ་སྐོར་ལ་བཏང་ཅི་ནི། དེ་ན་ངའི་མཁའ་འགྲོའི་སག་ལམ་ལ་ནོ་ཕིན། དེ་ན་འོ་དེ་ན་དེ་ཇ་ཡིན་ནི་དེ་ན་ངའི་མ་མ་སྐོར་ར་15ཐུག་པ་གངས་རིན་པོ་ཆེ་སྐོར་ར་ལ་ངའི་མ་མ་ཉེ་བོ་མཉམ་མོ་བརྒྱབ། དེ་ན་འོ་དེ་ན་ངའི་ཨ་ཕ་གི་ཆེ་གྲོགས་དེ་ད་ད་ལན་ཆེ་གྲོགས་ཡིན་ནའི་ལྷ་ས་ལ་ཁྱེད་བུ་མོ་མ་མ་རྒྱབ་ལྷ་ས་ལ་གནས་སྐོར་ལ་ཁྲིད་དོ་གསུངས་སོང་། དེ་བུ་མོ་མ་མ་དེ་གྲོགས་ཆེ་གཅིག་དགོས་ཡ་ད་ཡན་ཆེ་གྲོགས་གཅིག་གང་དགོས་ཡ་མ་འདུག་གསུངས་སོང་། ད་ཕ་ལྷ་ས་གཡོག་ལ་འགྲོ་ཡ་ཅིག་ཁྲིག་ག་པེ་ཀ་ནོ་ཏིག་ཏིག་བྱ་ཡིན་ནི་ཤོད་ལ་དབུ་སྐུ་གཡོག་རིན་པོ་ཆེ་དེ་སྐུ་ལུམ་དུ་དེ་གྲུ་བ་ཚུགས། རིན་པོ་ཆེ་སོ་ཕ་ལ་ཨ་ཕ་ལ་ཕྱག་ཡིག་ཕུལ་རེ་བྱ་ཅིག་བློ་གཡོག་རིན་པོ་ཆེ་གར་མེད་ཚུལ་ལ་ལོག་ཕེབས་རོགས་བྱ་ཅིག་དེ་ངའི་མ་མ་ས་ཨ་ཕ་བ་རང་ད་ཕ་ལྷ་ས་ལ་བྱོན་བྱ་ཡིན་ན་ན་ཨ་བ་འོ་སོ་འདི་ཁྱེད་མ་མི་ཁ་ལ་ཉན་ན་འདི་ང་ཡི། ངའི་རྩ་བའི་བླ་མ་ངའི་སྐུ་གཡོག་རིན་པོ་ཆེ་གི་གཅིག་པུའི་ཞལ་ལ་མ་ན་ང་སུའི་ཞལ་ལ་མི་ཉན་འདུག་སོ། དེ་ན་ངའི་ཚུར་ལ་ལོག་ནོ། དེ་ནི་སྤུ་ལུམ་དུ་གྲུ་བ་དེ་འོ་དེ་ནི་གྲུ་བ་འདུག་དེ་ངའི་འོ་དེ་ནི་གྲུ་བ་འགྲོ་ལེ་ཉིན་དེ་ངའི་བེ་རལ་སྤུ་ལུམ་དུ་དེ་བྱ་སོང་དེ་ལ་སོང་། དེ་ན་འོ་དེ་ནི་ངའི་ཁང་པ་རུ་ནང་དེ་བྱ་རིན་པོ་ཆེ་གི་ཁང་པ་རུ་གདན་འདྲེན་ད་གི་ཁ་བཏགས་ཡུལ་ཡུལ་ལ་བ་རིན་པོ་ཆེ་མཉམ་མོ་གདན་འདྲེན་བྱ་ཉེ་རང་གི་དེར་ཚོགས་དང་འོ་བྱ་ནོ། དེ་ན་ངའི་ཨ་མའི་ཁྲོད་ལ་ང་མང་པོ་ཤེས་མྱོང་། ངའི་ཨ་མའི་ཞལ་སྒོ་ཉན་པོ་ང་རང་ནང་ཞིང་ལ་མང་པོ་དུ་དུ་རེ་ང་འདུག་ཙིག་ས་ཨ་མ་འོ་སོ་ང་དུ་དུར་ཆུ་རག་གི་འདུག་པ་དུ་ཡི་དུས་ལ་ཁ་ཡིན་ན་བེར་ཨ་མ་འོ་སོ་ཨེ་ཆི་ཡོ་དེ་གི་ཅ་མན་ཟེར་ཅ་མན། ཁྱོད་ལ་ཅ་གུ་མ་མ་ཉེ་བ་ལ་ཅ་ཡིན་ནི་ཨ་ཕ་དྲིན་ཅན་གྱི་ཚོད་ལ་གུ་ལ་འུ་ཅོག་ལ་དགེ་འདུན་མང་པོ་ཕེབས་བན། འོ་དུས་སུ་རང་མ་མང་དེ་ཡོང་ཅ་ད། ཉམ་མོ་བ་བ་མི་སུ་ནི་འུ་ཅོག་ཉམ་མོ་རང་དེ་དགེ་བ་སྒྲུབ་ཅ་ད་ཁྱོད་རང་དེ་སྡུག་སྣང་གི་ཅ་མ་ན་མ་གུ་དུ་དུར་སྤོམ་ད་ཡ་སྡུག་སྣང་ཅོང་ཅ་ཨ་མ་འུ་སུ་ཡོད་ངེ་ནོ། ཨ་མ་དྲིན་ཅན་མ་འུ་ཞལ་སྒོ་ཅི་ཡོད། དེ་ནི་དགུང་ལོ་ཙམ་པ་ནས་རིན་པོ་ཆེ་དང་ཨ་ནི་མཁའ་འགྲོ་དང་ཁྱེད་རྣམ་པ་མཛོད་མ་ཨེ་ཀརྨ་རོང་ནས་མ་ལ་བྱོན་བྱོན་ཡིན། འདི་ངའི་ཨ་བ་མ་ལ་ཨེ་ནོ། ངའི་ཨ་བ་དེ་ནོ། ད་ནི་ཨེ་ཀེ་ཏི་ཞིང་བཏང་ན་དེ་ང་ལོ་21ལ་ཞིང་བཏང་བཏང་ཡིན་ནོ། ཞིང་བཏང་ཨ་བ་ཉེ་ཞིང་བཏང་མ་ལ་དེ་ཅ་མང་ཆེ་མ་ལ་བཞུགས་ཡ་ལ་མ་ལ་ཅ་ཅ་ཡིན་ནོ། ང་ལོ་28ལ་ནོ། དེ་ན་ཀེ་ཏི་རྐང་པ་བཏང་ཅིག་དེ་ཅ་ཅ་བཏང་བཏང་ཡིན་ནོ། དེ་ན་ཀེ་ཏི་རྐང་པ་བཏང་ཅིག་ནི་ཉེ་མཛོད་ལང་དུ་ཁང་པ་ཨ་བ་གཟིམ་ཁང་ཉོ་ཨ་ཛ་ཚོགས་ནོ། དེ་ན་ཨ་དེ་རུ་གཟིམ་ཁང་ཉོ་ཡིན་ནི་དཀར་ཆེ་ངའི་ཨ་བ་དེ་ཨ་བ་ཨ་མ་དེ་ལོ་གཅིག་ཨ་མ་དེ་ལོ་གཅིག་ཡུག་འོ་འགྲོ། ཨ་བ་དེ་ལོ་གཅིག་མ་ཡུག་འོ་འགྲོ། ཨ་བ་ཕ་མ་ལ་བྱོན་ཕ་ལ་ཐའི་ཝན་ལ་ཕེབས། ཨ་མ་དེ་ལོ་གཅིག་ཡུག་ཅིག་ནི་དེ་ན་ཨ་མ་འོ་ཅོག་སྙུང་གཞི་གི་ཡང་སྦུག་སུ་བ། སྦུག་སུ་བ་ཨ་མ་ལ་དབུགས་ཀྱི་ན་ཚ་མཛོད་ལང་དུ་སྨན་མི་ཡོང་ནོ་སྨན་ཁང་མི་ཡོང་། དེ་ན་ཨ་མ་དང་ནུ་མོ་དེ་བ་མ་ལ་བལ་པོ་རུ་དེ་ཅ་ཡུག་ཨ་བ། དེ་ང་དེ་ཡ་ལ་ནོ་མཛོད་ལང་དུ་དེ་ཅ་ད། དེ་ང་ལོ་ང་དེ་ལོ་གཉིས་གསུམ་ད་དོ་འགྲོ་ནོ་དེ་ན་འུ་ཨའི་དང་ཐུག་ང་རང་མཛོད་ལང་ལོ་གཉིས་གསུམ་ཅིག་ད་ཅེ་ནོ་མཛོད་ལང་དོ་ཅའོ་གན་མའོ་པ་ཏི་སུ་ནོ་འུ་ལ་དེ་ཅ་དོ་དུ་དེ་ང་ཅ་མ་ཅིག་ཨ་བ་ངའི་ཁང་པ་དྲིན་རྒྱབ་ཅེ་པ་ཨ་བ་མཛོད་ལང་ནོ་བྱོན་ཨེ་རུ། ད་མའོ་པ་ཏི་སུ་འུ་ལ་ཙེམ་ཏེ་ལང་ནོ་ཨེ་རུ་དེ་ཤུ་ལ་ཨ་བ་རིན་པོ་ཆེ་ང་ལོ་སོང་ད་ཨེ་ཅིག་པོ་ཨེ་ད་ན་ཅིག་ཤ་ཨེ་རང་མ་ལ་བལ་པོ་དེ་ཨ་མ་དང་ནུ་མོ་ཉེ་ནི་མེད་མ་འདད་ག་དེ་ཨ་མ་དབུགས་སུ་བི་དབུགས་སྡུག་པའི་སྙུང་གཞི་ཡོད་མཁན། ང་ནི་ཕར་ཚུར་ལ་ཕྱི་རྒྱལ་ལ་བཞག་གོ་ཡོད་མཁན། དེ་ཨེ་རང་ང་མ་ལ་ཤོད་ནོ་གསུངས་ཨ་མ་དེ་ན་ང་མ་ལ་འོང་ནོ། དེ་ད་ང་ངའི་ཨ་མ་དྲིན་ཅན་ནི་ཁྲོད་ལ་ནོ་ང་མང་པོ་ཤི་ངའི་ཨ་བ་དྲིན་ཅན་གྱི་ཁྲོད་ལ་ན་མང་པོ་བསྐོར། ཤེས་རི་བོ་གྲུབ་གྲྭ་ལ་ཉེ་བེ་རལ་ཤེས་རི་བོ་གྲུབ་གྲྭ་ལ་ནུ་མོ་ཨ་མ་ཨ་བ་ཉེ་རྒྱག་མོ་ཡིན། ངའི་ཨ་མ་དང་ང་གཉིས་པོ་སྐོར་ར་13མཉམ་པོ་བརྒྱབ། ནུ་མོ་ཉེ་རྒྱག་སྐོར་ར་13མཉམ་པོ་བརྒྱབ། ནོ་བལ་པོ་དེ་ད་ཨ་མ་དང་ང་ལོ་ཙམ་དེ་མཉམ་པོ་དེ་ད་ཙམ་ང་གཅིག་པོ་ནི་འདོ་མི་ལུག་ཨེ་ནོ། དེ་ན་ང་གུ་རུ་ཐོན་ང་ཁྲའི་ལ་ད་ལ་ནོ་གུ་རུ་ཐོན་ཐོན་ཡིན། དེ་ན་ནམ་དུང་ནམ་དུང་གུ་རུ་ཐོན་ང་ཁྲའི་ལ་ཐོན་ཐོན་ཡིན་ནོ། དེ་ན་དེ་ན་ང་ཨ་མ་ཨ་བ་དང་ང་གཅིག་པོ་མཉམ་མོ་དེ་གི་ཅང་ཡིན་ན་མཉམ་མོ་མ་འདའ་ན་ན་ནོ་ང་ཨ་མ་ཨ་བ་དེ་ན་བི་ད་བ་རེ་ད་ཡི་ཚེས་པ་3གྱི་3ལ་ཞིང་ལ་ཕེབས་སོང་ནོ། དེ་ན་ང་ཨ་མ་ཉེ་མ་མ་ཉེ་བ་ཨ་མ་དུ་དུ་རེ་ངའི་ལུས་དུང་བྱོན་ང་དུ་དུ་རེ་ཡ་ལང་ཕིན། དེ་ན་ནོ་ཨ་མ་ཉེ་རང་མ་མ་ཉེ་བ་འབྲེལ་བ་མཉམ་མོ་མང་པོ་ན་ནི་མང་པོ་དེ་སྔར་བྱུང་དུ་མ་ད་ནོ་ང་རང་མང་པོ་མཉམ་མོ་དེ་དེ་ཅང་ན་ནི་ནོ་མཉམ་མོ་དེ་གི་ཅང་ག་ན་ཨ་མ་ལམ་སང་ལ་ཨ་བ་ཞིང་ལ་ཕེབས་ཀྱི་ནི་ལོ་གཅིག་ན་ཡིན་ནམ་ཨ་མ་ཡང་ལེ་ཤེར་སྐུ་མཚམས་ལ་བཞག་ཨ་མ་སྐུ་མཚམས་ལ་བཞག་ཅིང་ད་ང་མཛོད་ལང་དུ་མ་འགྲོ་གོང་ལ་དེ་ང་ཉེ་མོ་ཉེ་མོ་ང་ཨ་མའི་སྐུ་མདུན་དུ་ཅེར་གྱུར་ནོ། དེ་ཤུལ་ལ་ནི་ང་མཛོད་ལང་དུ་ཕེབས་ཏེ་ཉེ་མ་ཉོ་ཚིག་པའི་རྒྱང་དུ་ལ་ནོ། དེ་ན་འོ་དེ་ནས་ཨི་རུ་འོང་ནང་ཉེ་རང་མ་མ་ཉེ་མོ་མཚམས་ཨ་མ་མཚམས་མཚམས་ངའི་ལུག་ཡུལ་ཡོད་ནོ། མང་པོ་དེ་མི་ཡོད་ཨ་མ་མཚམས་མཚམས་ཡོད་ནོ། དེ་ཉིན་མོ་དེ་བྱོན་དགོང་མོ་ཨ་མ་ཁོ་རང་ཡང་ཨེ་རེ་གཟིམ་ས་ཉེ་པ་ཨ་མ་ཁོ་རང་ཨེ་རེ་ལོག་ཤ་ཡོད། ཨ་མ་དུ་ཡིག་ནོ་དེ་སིང་ཝི་ ལོ་གསར་དང་མ་གི་ཚེས་པ་2་ནས་ངའི་ཨ་མ་དེ་ཚེས་པ་1་ལུག་ཏུ་ངའི་ལུག་བྱོན། ཚེས་པ་2་ཀྱི་ཉིན་དེ་ངའི་ཨ་མ་དགོང་མོ་ནས་སྙུང་རྫོགས་ནོ། དེ་ན་ཨ་མ་སྙུང་རྫོགས་དེ་ན་ཨ་མ་ཡང་དྭངས་པ་བྱུང་ཅི་ནི་ང་ཚོ་ལངས་ཕིན། དེ་མདང་ཨ་མ་ཡང་སྙུང་ཅི་ནི་ཨ་མ་དྭངས་པ་མི་ཡོང་ཨ་ནོ་ལ་ང་ལོང་ལོང་ལོང་ཅིག་འདུག་དེ་ན་འོ་དེ་ནས་དེ་ན་ང་དང་མ་ལ་འོང་ནོ། དང་མ་ལ་འོང་ཅི་ནི་ནོ་ང་ངའི་ཨ་མ་དང་ཉི་མ་18་ང་མཉམ་མོ་མཇལ་འཕྲད་བྱུང་འདུག་ནོ། དེ་ན་ངའི་ཨ་མ་དང་25འི་ཉིན་དེ་ངའི་ཨ་མ་ཞིང་ལ་ཡ་མཛད་སོང་། ཐུགས་དམ་རྣམ་པར་གསལ་དང་མི་གསལ། ཉེ་རི་ལག་པ་ཉེ་རང་སྤུན་ལག་པ་ནས་ཐུགས་དམ་རྣམ་པར་གསལ་དང་མི་གསལ་བྱིན་རླབས་ཆེན་པོ་བྱུང་ནོ་བཞུགས་སོང་ལགས་པོ། ན་ནོ་ངའི་ཨ་མ་ད་དང་ནམ་གའི་ཉིན་དེ་ཆུ་ཚོད་10་པ་ལ་ད་པུར་གདན་འདྲེན་བྱ། ཆུ་ཚོད་11་ཙམ་ལ་པུར་མེ་ཕུལ་ན་ངའི་ཨ་མ་ཁོ་རང་ནམ་མཁའ་ལ་ཡ་ཚུགས་འདྲ་མི་འདྲ་བྱུང་སོང་།